རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་བལ་འབྲུག་གསུམ་ནང་ཡོད་པའི་རང་རེའི་བོད་པའི་སྤྱི་ཚོགས་ནང་དུ་ཏོག་དབྱིབས་གཉན་རིམས་19ཁྱབ་གདལ་འགྲོ་བའི་དུས་སྐབས་སུ་མདུན་དུ་ཐོན་ནས་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་པ་དང་། དེ་དག་གིས་རང་ཉིད་སྒེར་གྱི་དཀའ་ངལ་ལ་མ་འཛེམས་པར་སྤྱི་པའི་འཕྲོད་བསྟེན་གཙོ་བོར་བཟུང་ནས་ཕྱག་ལས་གནང་དང་གནང་བཞིན་ཡིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་བདུན་ཕྲག་རེར་ཐེངས་རེ་ས་གནས་འདྲ་མིན་ནང་ཡོད་པའི་གི་སྨན་པ་དང་སྨན་ཞབས་པ། དེ་བཞིན་ཏོག་དབྱིབས་གཉན་རིམས་19ལས་དོན་དང་འབྲེལ་བའི་འགན་འཁུར་རྐང་བཞེས་གནང་མཁན་ཚོས་ཀྱི་ལས་དོན་གནང་ཕྱོགས་དང་། སྤྱི་སྒེར་གཉིས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྒྲུབ་སྐབས་རང་ཉིད་ལ་ཡང་མྱོང་ཚོར་ད་ག་ནང་བཞིན་གྱི་ཏོག་དབྱིབས་གཉན་རིམས་19ཁྱབ་གདལ་མི་འགྲོ་བའི་ཆེད་དུ་སྔོན་འགོག་གང་འདྲ་གནང་དགོས་པའི་སྐོར་ལ་ཡང་། ཏོག་དབྱིབས་གཉན་རིམས་19མདུན་ཐོན་གདོང་ལེན་པ་ཞེས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་བསྡད་ཀྱི་ཡོད། ཐེངས་འདིའི་གི་ལེ་ཚན་ནང་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་འཚོ་བྱེད་ཁང་གསར་འཕྲོད་བསྟེན་སྨན་ཁང་ནང་དུ་ཕྱག་ལས་གནང་བཞིན་པ་སྨན་ཞབས་པ་པ་སངས་ལགས་ཀྱི་སྐོར་ལ་ཡང་རྒྱང་སྲིང་ཞུ་གི་ཡིན། སྨན་ཞབས་པ་པ་སངས་ལགས་ནི་སྦེལ་ཀོབ་འཚོ་བྱེད་ཁང་གསར་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པའི་འགན་འཛིན་གྱི་ཕྱག་ལས་གནང་བཞིན་པ་དང་། ད་བར་སྨན་ཞབས་ཀྱི་ཕྱག་ལས་གནང་ནས་ལོ་ངོ་15ཙམ་ཕྱིན་འདུག་ས་གནས་སུ་ཏོག་དབྱིབས་གཉན་རིམས་19ཁྱབ་གདལ་གྱི་དཀའ་ངལ་བྱུང་སྐབས་འཕྲོད་ལས་པ་ཚོ་དུས་རྒྱུན་ཕྱག་ལས་ཡོད་པའི་ཐོག་ལས་འགན་འཕར་མ་ཞིག་འཁྱེར་དགོས་པ་བྱུང་ཡོད་པ་རེད། ཕྱི་ལོ་2020ཟླ་བ་5པའི་ནང་སྨན་ཞབས་པ་ཁོང་གིས་སྦེལ་ཀོབ་ལུགས་བསམ་གཞིས་ཆགས་ནང་འགོག་དབྱེ་ཟུར་འཇོག་ཁང་གསར་འཛུགས་སྐབས་ལ་འགན་འཁུར་ཡང་ཞུས་གནང་འདུག་ད་འཛམ་བུ་གླིང་ཡོངས་ལ་ནི་ད་ལྟ་ཏོག་དབྱིབས་ཀྱི་ནད་གཞི་དེ་ཁྱབ་བསྡད་དུས་ཨ་ནི་སྨན་ཁང་ཚང་མ་ལ་ནི་དམིགས་བསལ་གྱི་ལས་འགན་འཕར་མ་ཅིག་དང་འགན་ཐེ་བ་ཅིག་ཡོད་རེད། ཨ་ནི་ལས་བྱེད་ཡིན་ནའི་ཚང་མ་མི་རེ་ངོ་རེ་ཚང་མ་ལ་ནི་ལས་འགན་འཕར་མ་ཡོད་རེད། ཨ་ནི་ད་ལྟ་སྦེལ་ཀོབ་འདྲ་བོ་ཆ་བཞག་ན་ཨ་ནི་ཟུར་བཀག་དེ་ཨ་ནི་2020ཟླ་བ་5པའི་ཚེས་13ནས་འགོ་བཙུགས་རེད། ཨ་ནི་ང་ཚོ་ལ་ལུགས་བདེ་གཉིས་ཡོད་དུས་ཨ་ནི་ལུགས་བསམ་འདྲ་བོ་ཆ་བཞག་ན་ཨ་ནི་ང་རང་གིས་ཡང་ད་ཟུར་བཀག་དེ་ལྟ་གི་ཡོད། ཨ་ནི་བདེ་སླར་འགྲོ་ན་ཨ་ནི་སྨན་ཞབས་བསྟན་ཆོས་ལགས་ཀྱིས་གཟིགས་ཡོད་རེད། ད་སྐབས་དེ་དུས་ང་རང་ཚོ་གི་ཨ་ནི་ལས་འགན་དེ་ག་རེ་ལབ་ན། ཨ་ནི་ནད་པ་ལ་ཚ་བ་ཡོད་མེད་ལྟ་ཡ་དང་། ཡང་ཁོང་ཚོ་ལ་ཏོག་དབྱིབས་དང་འབྲེལ་བའི་གི་ཨ་ནི་རྟགས་མཚན་དེ་འདྲ་ག་ཡོད་མེད་ཨ་ནི་ཁོང་ཚོ་ལ་དེ་སྐད་ཆ་དྲི་ཡ་དེ་ཚོ་རེད། ཨ་ནི་དེ་མ་ཟད་པའི་ཨ་ནི་དང་པོ་དང་པོ་དེ་བ་ཡིན་ན་ཨ་ནི་ང་ཚོ་སྨན་ཁང་ལ་ཨ་ནི་ཏོག་དབྱིབས་ཀྱི་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དེ་མེད་པའི་རྐྱེན་གྱིས་ཨ་ནི་ང་ཚོ་ད་ལྟ་ང་རང་ཚོ་གི་གྲོང་ཁྱེར་པི་ཡ་པ་ན་གི་ཨ་ནི་རྒྱ་གར་གཞུང་གི་སྨན་ཁང་ལ་ཨ་ནི་བརྟག་དཔྱད་བྱེད་ག་ཁྲིད་དགོས་རེད། ཟུར་བཀག་བཞག་རྒྱུ་ཚང་མ། ཨ་ནི་རིམ་པས་རིམ་པས་ཨ་ནི་ང་རང་ཚོ་དེ་དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་དུས་ཨ་ནི་དབུས་འཕྲོད་བསྟེན་གྱི་ལམ་སྟོན་འོག་ལ་ཨ་ནི་ས་གནས་ཀྱི་འགོ་འཛིན་གཉིས་ཀྱིས་ཕྱག་རོགས་གནང་བའི་ཐོག་ནས་ཨ་ནི་སྨན་ཁང་འགན་འཛིན་དང་ཨེམ་ཆི་གཙོས་པའི་ཚང་མ་ཨ་ནི་མའི་སོར་གྱི་རྫོང་གི་འཕྲོད་བསྟེན་ལས་ཁུངས་དང་ཨ་ནི་མའི་སོར་རྫོང་གི་ད་ལྟ་ཏོག་དབྱིབས་ཀྱི་སྨན་ཁང་ལ་བཅར་བྱས་ཨ་ནི་བཀའ་མོལ་གནང་བྱས་དེ་ནས་བྱས་ནས་ཨ་ནི་ང་རང་ཚོ་སྨན་ཁང་ལ་ཨ་ནི་ཏོག་དབྱིབས་བརྟག་དཔྱད་བྱེད་ཀྱི་མཐུན་རྐྱེན་དེ་སྦྱར་ཐུབ་ཡོད་རེད། ཨ་ནི་མཐུན་རྐྱེན་སྦྱར་བ་ནང་བཞིན་ཨ་ནི་ང་རང་ཚོ་སྨན་ཁང་གི་ད་ལེབ་ཊེག་ནི་ཤན་བརྟག་དཔྱད་གནང་མཁན་དང་ཨ་ནི་ང་ཚོ་སྨན་ཞབས་གསུམ་ཅིག་ཨ་ནི་མ་གི་ལ་པི་ཡ་པ་ན་ལ་ཨ་ནི་བརྟག་དཔྱད་བྱེད་སྟངས་དེ་སྦྱང་ག་འགྲོ་རེད། ཨ་ནི་དེ་རྗེས་ནས་བྱས་ནས་ཨ་ནི་ང་རང་ཚོ་ཨ་ནི་འཚོ་བྱེད་སྨན་ཁང་ལ་བརྟག་དཔྱད་བྱས་ཏེ་འགོ་བཙུགས་རེད། ཨ་ནི་སྤྱིར་བཏང་གི་ང་རང་ཚོ་སྨན་ཁང་རང་ལ་ཨ་ནི་བརྟག་དཔྱད་བྱས་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ལ་རེ་པིཌ་ཨེན་ཊི་ཇེན་འདྲ་བོ་ཆ་བཞག་ན་ཨ་ནི་མི་3506ལ་ཨ་ནི་མཐུན་རྐྱེན་སྦྱར་ཐུབ་ཡོད་རེད། དེ་ནང་བཞིན་གྱི་RT-PCRའདྲ་བོ་ཆ་བཞག་ན་ཨ་ནི་མི་3825ལ་མཐུན་རྐྱེན་སྦྱར་ཐུབ་ཡོད་རེད། ད་དེ་བརྟག་དཔྱད་བྱེད་དུས་ཨ་ནི་རིམ་པས་རིམ་པས་ན་ཚ་དེ་ཁྱབ་གདལ་ཆེ་རུ་ཆེ་རུ་ཡོང་གི་ཡོད་རྐྱེན་གྱིས་ཐོག་མར་འདི་བ་ཡིན་ན་ང་རང་ཚོ་ཏོག་དབྱིབས་ནད་ཡམས་ཡོད་རྒྱུ་གི་ཨ་ནི་ནད་པ་ཚང་མ་མར་རྫོང་གི་ཨ་ནི་ཏོག་དབྱིབས་ཀྱི་སྨན་ཁང་ལ་ཨ་ནི་སྨན་བཅོས་བྱེད་ག་བཏང་གནང་དགོས་རེད། ཨ་ནི་དེ་ནས་རིམ་པས་རིམ་པས་མང་དུ་འགྲོ་དུས་ཙམ་པ་ཨ་ནི་ང་རང་ཚོ་སྨན་ཁང་རང་ལ་ཨ་ནི་ཟུར་བཀག་ལོགས་ཀ་ཅིག་བཟོས་རེད། ཨ་ནི་ད་ལྟ་བར་དུ་འདྲ་བོ་ཆ་བཞག་ན་ཨ་ནི་ང་རང་ཚོ་སྦེལ་ཀོབ་ལ་ཨ་ནི་ཏོག་དབྱིབས་ཀྱི་ནད་གཞི་ཕོག་པ་ཨ་ནི་མི་གྲངས་182བྱུང་ཡོད་རེད། ད་ང་རང་ཚོ་སྨན་ཁང་ལ་ཨ་ནི་ཏོག་དབྱིབས་ཀྱི་ནད་གཞི་དང་འབྲེལ་བའི་ཟུར་བཀག་ལོགས་ཀ་བཙུགས་དུས་ཨ་ནི་དེ་ལ་ཨ་ནི་ང་ཚོ་སྨན་ཞབས་གཉིས་གཉིས་ཨ་ནི་ཕ་གི་ལ་བདུན་ཕྲག་རེ་རེ་ཕྱག་ལས་གནང་ནས་བསྡད་དགོས་རེད། ཨ་ནི་སྨན་ཞབས་ཁ་ཤས་ལ་ཡིན་ན་སྒེར་གྱི་ཨ་ནི་དཀའ་ངལ་ཡོད་རྒྱུ་དང་ཡང་ནང་ལ་སྤུ་གུ་ཆུང་ཆུང་ཡོད་རྒྱུ་དང་རྒན་གོག་ཡོད་རྒྱུ་དེ་འདྲ་ཡོད་རེད་དེ་ལས་ཡིན་ནའི་གས་དེ་ཚོ་ཚང་མ་དཀའ་ངལ་འཛེམས་བྱས་ཨ་ནི་དཔེ་མ་སྲིད་པའི་ཨ་ནི་མཉམ་རུབ་བྱས་ནས་ཕྱག་ལས་དཔེ་ཡག་པོ་གནང་ཡོད་རེད། ང་རང་འདྲ་བོ་ཆ་བཞག་ན་ཨ་ནི་སྨན་ཞབས་ཀྱི་འགོ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ལས་བྱེད་སུ་ལ་ལས་ཀ་བསྐུར་ནའི་གས་དེ་དུས་ད་ལྟ་དུས་ཚོད་དེ་ལ་དཔེ་བདེ་བོ་འདུག་ཨ་ནི་ལས་བྱེད་ཚང་མ་གིས་དཔེ་མ་སྲིད་པའི་ཡག་པོ་ཨ་ནི་མཐུན་འགྱུར་གནང་སོང་། ཨ་ནི་འདི་ནང་བཞིན་ཨེམ་ཆི་གཉིས་ཡོད་རེད། ཨེམ་ཆི་གཉིས་འདྲ་བོ་ཆ་བཞག་ན་གཅིག་ཨ་ནི་ཏོག་དབྱིབས་དང་འབྲེལ་བའི་ཨ་ནི་ཕྱག་ལས་གནང་དགོས་རེད། ཨ་ནི་གཅིག་ཨ་ནི་ནད་པ་དུས་རྒྱུན་དུ་ནད་པ་གཟིགས་དགོས་རེད། ཨ་ནི་ཨེམ་ཆི་གཉིས་ཆ་གིས་ད་ལྟ་དུས་ཚོད་དེ་ལ་ཨ་ནི་ང་ཚོ་ལ་ ཕྱག་རོགས་དཔེ་མ་སྲིད་པའི་ཡག་པོ་གནང་སོང་། དེ་མ་ཟད་པའི་ཨ་ནི་ཨེམ་ཆི་གཉིས་ལ་ཨ་ནི་ལམ་སྟོན་ག་རེ་ཞུ་བ་རེད་ཟེར་ན་ལམ་སྟོན་དཔེ་མ་སྲིད་པའི་ཡག་པོ་གནང་གི་རེད། ཨ་ནི་ང་རང་ཚོ་ཡིན་ནའི་གི་ཨ་ནི་ཨེམ་ཆི་མཉམ་དུ་ལ་ཨ་ནི་ཕྱག་ལས་གནང་བ་དེ་གནང་ཡ་རག་པ་དེ་ཨ་ནི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག། ཕྱི་ལོ་2020ཟླ་བ་6པའི་ཚེས་18ཉིན་སྦེལ་ཀོབ་ས་གནས་སུ་བོད་མི་ཏོག་དབྱིབས་གཉན་རིམས་19ན་ཚ་ཕོག་པའི་གནས་ཚུལ་ཐོག་མར་དེ་བྱུང་ཡོད་པ་དང་། སྐབས་དེར་སྨན་ཞབས་པ་པ་སངས་ལགས་དང་གཞན་སྨན་ཁང་ནང་དུ་ཕྱག་ལས་གནང་མཁན་དང་འབྲེལ་ཡོད་ལས་བྱེད་བརྒྱད་ལ་འབྲེལ་བ་བྱུང་ཡོད་སྟབས་ཉིན་གྲངས་14རིང་ཟུར་བཀག་ཏུ་བཞུགས་དགོས་བྱུང་ཡོད་ནའང་། དུས་ཡུན་དེའི་རིང་རང་ཉིད་ཀྱི་སྨན་ཞབས་ཀྱི་ཕྱག་ལས་རྣམས་འཐུས་ཤོར་མེད་པར་བསྒྲུབས་གནང་འདུག། ང་ཚོ་སྦེ་ལ་ཀུ་པེ་འདྲ་བོ་ཆ་བཞག་ན་ཨ་ནི་ཏོག་དབྱིབས་ཀྱི་ནད་གཞི་ན་ཚ་ཐོག་མ་ཐོན་མཁན་དེ་ཨ་ནི་2020ཟླ་བ་6པའི་ཚེས་18ཉིན་ལ་ཐོན་རེད། ཨ་ནི་ཁོ་རང་ཐོན་མཁན་དེ་ན་ཨ་ནི་ང་ཚོ་གི་རྫོང་གི་ཏོག་དབྱིབས་ཀྱི་ཨ་ནི་སྨན་ཁང་ལ་མར་སྨན་བཅོས་བྱེད་ག་ཨ་ནི་བཏང་རེད། དེ་ལས་ཡིན་ནའི་གི་ད་དེ་ལ་འབྲེལ་བ་བྱུང་མཁན་ཨ་ནི་ང་ཚོ་ལས་བྱེད་བརྒྱད་ཅིག་བྱུང་ཡོད་རེད། ལས་ཁུངས་ལས་བྱེད་བསྡོམས་ནས་ཨ་ནི་ང་ཚོ་ཚང་མ་ཟུར་བཀག་ཉི་མ་14བསྡད་དགོས་ཁག་ཡོད་ར། སྐབས་དེ་དུས་ན་ཨ་ནི་བརྟག་དཔྱད་གནང་བྱས་རི་པོར་ཊི་དེ་ཚོ་ཏག་ཏག་མ་འབྱོར་བྱེད་དུས་ཨ་ནི་སེམས་ལ་སེམས་འཚབ་ཆེན་པོ་བྱུང་གི་འདུག། ཨ་ནི་དེ་ནང་བཞིན་གྱི་ཡང་ནད་པ་ལ་གི་འཐུས་ཤོར་བཏང་ཡ་མེད་རོ། ཨ་ནི་ང་ཚོ་གི་ཉི་མ་རྟག་པར་ཨ་ནི་ནད་པ་དེ་ཚོ་མའི་སོར་རང་ལ་ཨ་ནི་རྫོང་གི་སྨན་ཁང་ལ་དཀའ་ངལ་ཡོད་མེད་དང་ཡང་ཁོང་ཚོ་ལ་དམིགས་བསལ་གྱི་སྒེར་གྱི་དཀའ་ངལ་གང་ཡོད་མེད་དང་ཨ་ནི་ན་ཚ་ཐོག་ལ་དཀའ་ངལ་དང་ཨ་ནི་ཁོ་རང་ཚོ་སྐད་ཀྱི་འགྲིག་མ་འགྲིག་གི་ཨ་ནི་དེ་ཚོ་གི་ང་ཚོ་གི་ཉི་མ་རྟག་པར་ཨ་ནི་ཁ་པར་བཏང་བྱས་ཁ་པར་འབྲེལ་ལམ་བྱས་ནས་ཨ་ནི་ང་ཚོས་སྐད་ཆ་དྲིས་བསྡད་ཡོད་རེད། ཨ་ནི་འདི་ནང་བཞིན་ཨ་ནི་ཟུར་བཀག་བསྡད་དུས་ཨ་ནི་སྨན་ཁང་ལས་བྱེད་སྨན་ཁང་གི་ཨ་ནི་ལས་ཀ་ལ་གི་འཐུས་ཤོར་མ་འགྲོ་བ་བྱས་བྱས་ཨ་ནི་ང་ཚོ་ཚང་མ་གི་ཨ་འདྲའི་ལས་གཞི་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་ང་ཚོ་གི་ཉམས་ཞིབ་ཡག་པོ་བྱས་ན་ཨ་ནི་ཐོག་མ་ཐོག་མ་དེ་བ་ད་དངངས་སྐྲག་ཏིས་ཏིས་སྐྱེ་གི་འདུག། དེ་རེད། ཡིན་ནའི་ཉམས་ཞིབ་ཡག་པོ་བྱས་ན་སོ་སོའི་ངོས་ནས་སྔོན་འགོག་ཡག་པོ་བྱས་ན་ཨ་ནི་ན་ཚ་དེ་ལས་སླ་བོ་འགོས་ཐུབ་མི་འདུག། དཔེར་ན་ཆ་བཞག་ན་ལག་པ་ཡང་སེ་ཡང་སེ་བཀྲུ་ཡས་དང་ཨ་ནི་ཁ་རས་དེ་ཚོ་དུས་ཏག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 ་གྱོན་བྱས་ན་ཨ་ནི་ན་ཚ་དེ་ལས་སླ་བོ་འགོས་ཐུབ་མི་འདུག་ར། ནང་མི་གི་དམིགས་བསལ་གྱི་ཨེ་འདྲའི་དཀའ་ངལ་ག་བྱུང་མ་སོང་། སྤྱིར་བཏང་གི་ང་རང་ལ་སྤུ་གུ་ཡོད་པའི་རྐྱེན་གྱིས་སེམས་ལ་སེམས་འཚབ་ད་འདུག། དེ་ཡིན་ནའི་གི་ཨ་ནི་ནང་མི་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཨ་ནི་སྨན་ཁང་གི་ལས་གཞི་ག་འདྲས་བྱས་ནའི་གི་ཨ་ནི་ཡག་པོ་སྒྲུབ་ཐུབ་འདུག། སྤྱིར་བཏང་གི་མཚམས་མཚམས་ལ་ཡིན་ན་ང་ཚོ་ཞོགས་ཀས་སྔ་པོ་ནས་ཨ་ནི་སྨན་ཁང་ནས་སོ་སོ་ནང་ནས་སྨན་ཁང་ལས་ཀ་ཐོན་དང་ཐོན་དགོས་ཡ་དང་ཡང་དགོང་དག་ཕྱི་པོ་དེ་འདྲས་ལྷག་གི་འདུག། ཡིན་ན་ཡང་ཨ་ནི་ནང་མི་གི་རྒྱབ་སྐྱོར་ཡོད་པའི་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཨ་ནི་སྨན་ཁང་གི་ལས་དོན་དེ་ཚང་མ་གྲུབ་ནས་ཨ་ནི་ནང་ལ་ལྷོད་ལྷོད་འགྲོ་ཡ་གི་ཨ་ནི་གོ་སྐབས་བཟང་པོ་ཞིག་རག་གི་འདུག། སྨན་ཞབས་པ་པ་སངས་ལགས་ཀྱིས་གསུངས་དོན་ལ། ས་གནས་སུ་ཏོག་དབྱིབས་གཉན་རིམས་19ན་ཚ་ཕོག་མཁན་མང་དུ་ཕྱིན་པའི་སྐབས་སུ་དུས་ཡུན་རིང་པོ་ཕྱག་ལས་གནང་དགོས་བྱུང་ཡོད་ནའང་། རང་ཉིད་ཀྱི་ནང་མི་དང་ལས་རོགས་འཕྲོད་ལས་པ་རྣམ་པ་དང་། དབུས་ས་གཉིས་ཀྱི་འབྲེལ་ཡོད་ལས་ཀྱི་སྣེ་མོ་བ་རྣམས་ཀྱིས་རྒྱབ་སྐྱོར་དང་མཉམ་རུབ་གང་ཐུབ་གནང་བ་ལ་བརྟེན་ནས་དམིགས་བསལ་དཀའ་ངལ་ཆེ་བ་དེ་འདྲ་གང་ཡང་འཕྲད་མེད་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་གི་སེམས་ལ་ད་དམིགས་བསལ་དཀའ་ངལ་ག་འཕྲད་མ་སོང་། ག་བྱས་ན་ལས་དོན་ག་འདྲས་བྱས་ནས་ཀྱི་ཨ་ནི་མཉམ་རུབ་བྱས་ནས་བྱས་ན་ཨ་ནི་རྒྱུ་འབྲས་བཟང་པོ་ཐོན་གྱི་རེད། དེ་ནང་བཞིན་ཨ་ནི་ང་རང་ཚོ་སྨན་ཁང་འགན་འཛིན་ཨེམ་ཆི་གཙོས་པའི་ལས་བྱེད་ཚང་མ་གིས་ད་ལྟ་བར་དུ་ལས་ཀ་ཧ་རུ་བ་རུ་བྱས་ནས་གནང་ཡོད་རེད། དེ་ནང་བཞིན་ཨ་ནི་རྒྱུ་འབྲས་བཟང་པོ་ཐོན་ཡོད་ར། སྤྱིར་བཏང་གི་ང་རང་ལ་འགན་ཅིག་ཡོད་པའི་ཆ་ནས་ལས་བྱེད་སུ་ལ་གི་ཨ་ནི་ལས་འགན་ག་རེ་བསྐུར་ནས་ཀྱི་ཨ་ནི་ད་ལྟ་དུས་ཚོད་ལ་ཡིན་མིན་ལབ་ཡ་མེད། ཚང་མ་གིས་མཉམ་རུབ་དཔེ་ཡག་པོ་གནང་སོང་། དེ་ལ་ཨ་ནི་དེ་བྱས་ནས་ཨ་ནི་སེམས་ལ་ད་དམིགས་བསལ་དཀའ་ངལ་མི་འདུག་ར། ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་ང་ཚོ་དབུས་འཕྲོད་བསྟེན་ནས་ཡིན་ན་རེད། ཨ་ནི་ས་གནས་འགོ་འཛིན་ཡིན་ན་རེད། ཨ་ནི་འདི་ད་ལྟ་དུས་ཚོད་ལ་ཨ་ནི་རྒྱབ་སྐྱོར་དཔེ་མ་སྲིད་པའི་ཡག་པོ་གནང་སོང་། ཨ་ནི་ང་རང་ཚོ་ལ་དཀའ་ངལ་ག་འདྲས་བྱས་ན་ཞུས་ཆོག་ཆོག་དང་བདེ་བོ་འདུག། ཨ་ནི་འདི་བྱས་ནས་ཨ་ནི་དམིགས་བསལ་གྱི་དཀའ་ངལ་འཕྲད་མ་སོང་། ཨ་ནི་འདི་ནང་བཞིན་གྱི་ད་ང་ཚོ་སྤྱིར་བཏང་གི་ད་ལྟ་དུས་ཚོད་དེ་ནད་ཡམས་དེ་ཁྱབ་པའི་གི་ནད་ཡམས་ཡིན་པའི་རྐྱེན་གྱིས་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ང་ཚོ་ད་གྱོན་ཆས་PPE དང་ཁ་རས་དང་དེ་ཚོ་ག་རེ་ཡིན་ན་དཔེ་ཡག་པོ་འབོལ་འབོལ་ལྷུག་ལྷུག་གནང་བྱས་ཨ་ནི་ང་ཚོ་ཡིན་ནའི་ད་ཡག་པོ་གྱོན་ཡས་དང་དེ་ཚོ་ཡོད་པའི་རྐྱེན་གྱིས་ཨ་ནི་ལས་བྱེད་ཡིན་ནའི་གི་ཨ་ནི་སུ་ཞིག་ནམ་ནས་དུས་ཨ་ནི་བློ་བདེ་བདེ་བོ་འདུག། ཨ་ནི་ལུས་ལ་དཀའ་ངལ་ཕྲན་བུ་ཕྲན་བུ་དངོས་གནས་འཕྲད་སོང་། ག་བྱས་ན་ད་བརྟག་དཔྱད་དེ་ཚོ་བྱེད་དུས་ད་PPE དང་ཁ་རས་དང་དེ་ཚོ་ཨ་ནི་མཚམས་རེ་ཆུ་ཚོད་5-6ཨེ་འདྲ་གྱོན་དགོས་ཁག་གི་འདུག། ད་དེ་དུས་དངོས་གནས་ཁོ་རང་ལུས་ལ་དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་ཀྱི་འདུག། དེ་བཞིན་སྨན་ཞབས་པ་ཁོང་གིས་ནད་ཡམས་སྔོན་འགོག་གི་ཐབས་ལམ་ཁག་བསྟེན་པ་ཡིན་ན་ནད་ཡམས་སྔོན་འགོག་ཐུབ་ཀྱི་ཡོད་པ་མ་ཟད། ན་ཚ་གཞན་མང་པོ་ཞིག་ཀྱང་སྔོན་འགོག་བྱེད་ཐུབ་རྒྱུ་ཡིན་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ད་ལྟ་དུས་ཚོད་དེ་ལ་ཨ་ནི་ང་ཚོ་གི་ནད་ཡམས་མ་ཁྱབ་པའི་ལ་ཨ་ནི་དོ་བདག་ངོས་ནས་ཨ་ནི་དམིགས་བསལ་གྱི་ག་ཞུ་ཡོད་ལབ་ན། ཨ་ནི་ད་ནད་ཡམས་འདི་སྔོན་འགོག་བྱས་ཏེ་ཨ་ནི་100%ནས་100སོ་སོ་དོ་བདག་སོ་སོ་ལ་ཨ་ནི་ལག་པ་ཡོད་རེད། དཔེར་ན་ད་སོ་སོ་གི་ཁ་རས་ཡག་པོ་གྱོན་དང་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡས་ཆུ་ཡོད་ས་ལ། གལ་སྲིད་ཆུ་མེད་ས་ལ་ཡིན་ན་ཨ་ནི་ད་དུག་སེལ་སྨན་དེ་ཚོ་ཡག་པོ་ཕྱག་ལ་བྱུག་ཡས་དང་། ཨ་ནི་མི་དང་མི་བར་དུ་ལ་བར་ཐག་ཡག་པོ་བཞག་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་འདྲས་ཨ་ནི་ང་རང་ཚོ་གི་ལག་ལེན་བཏང་ན་ཨ་ནི་ཏོག་དབྱིབས་ནད་གཞི་གཅིག་པུ་མིན་པ་ཨ་ནི་འགོས་ནད་མང་པོ་ཅིག་གིས་ང་ཚོའི་ངོས་ནས་ཨ་ནི་སྔོན་འགོག་བྱེད་ཐུབ་ཀྱི་རེད། ཨ་ནི་དེ་བྱས་ནས་ཨ་ནི་མི་མང་ཚང་མ་ལ་ཨ་ནི་འདི་གི་ལག་བསྟར་གནང་རོགས་གནང་ལབ་ནས་ཨ་ནི་འབོད་སྐུལ་ཞུ་ཡས་ཡིན། མཐའ་མ་ཐུགས་རྗེ་ཆེ་གནང་། མཚམས་འདི་ནས་ཐེངས་འདིའི་གི་ལེ་ཚན་འདི་མཇུག་སྒྲིལ་ཞུ་གི་ཡིན། བདུན་ཕྲག་རྗེས་མའི་ཏོག་དབྱིབས་གཉན་རིམས་19་མདུན་ཐོན་གདོང་ལེན་པའི་གི་ལེ་ཚན་ནང་དུ་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་ནང་ལ་ཡང་སྨན་ཞབས་ཀྱི་ཕྱག་ལས་གནང་བཞིན་པ་སྨན་ཞབས་པ་རིག་འཛིན་དབང་མོ་ལགས་ཀྱི་སྐོར་ལ་ཡང་རྒྱང་སྲིང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།